མི་མང་ཚང་མ་ལ་བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། Welcome back my channel, Tibetan Riders. अच्छा, यहाँ से जा रहा है अभी और TDL से डायरेक्ट हम लोग गुरु जी का मंदिर तक। ओके, देखिए, अच्छा, आस्ते आस्ते। अभी वहाँ से तो मैं पड़ गया ना अभी। ཡ། ཨ་ནི་ངའི་གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བདེ་པོ་ཤག་རེད། ཨ་སོ། ད་དེ་རིང་ངའི་ཝག་དེ་ཡང་འདི་ནས་ཕོ་བྲང་པོ་འགྲོ་ཡིན། TDL ང་ཚོ་ཞེ་ས་བ་ནས་ཕྱིན། ཀེ་ཨན་དོ་སི་ཡ་སྟོན་གི་འདུག་བྱེད་གོ། ད་ལོག་ཕྱིན་ཡང་བརྗེ་པོ་རྒྱག་གི་ཅིག་བྱེད་དགོས་རེད། ཨོ་ཁེ། ལགས་སོ། ཡ། ད་ཉི་མ་ཁྲ་སྟེང་གི་ཤག་ད་ད་རེས་ཕོ་བྲང་པོ་འདུག་འགྲོ་གི་ཡོད། ཡ་ཡ། ཕོ་བྲང་། सारे इधर पहुंच गया अभी। मंदिर अभी। ཤོག་བསྡད་ཤོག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 ་ཡ་ཡ། पहुंच गया अभी। ད་དེ་ཞེ་ཉེ་སོ་སྐྱབས་རོ། ཡ་ད་ཉེ་དུ་ཅིག་དང་རོ་རྒྱམ་རྒྱབ་པ། རྒྱམ་རྒྱབ་པ་བྱས། ཁ་སང་ང་དུ་སྤྲོ་ད་ཉེ་ཤོར་ཀཊ་དུ་སྟེ་ལང་ཀ་ཤ་རྒྱ་བྱས། བོད་ཤིང་ནགས་ལ་མཐུག་པོ་ཞིག་འདུག་ཧོ། དེ་བར་རུ་ནས་འདུག་སེ་ཁྱིམ་ཉོས་པ། དགོན་པ་ལེགས་རེད། མཆོད་རྟེན་དེ། ཨོ་ཁེ། ཨོ་འདུག་སེ། ཡ་ཡ། དེ་ནས་ཕར་སྐར་མ་15། 15 20 འགོར་གི་རེད་ད། ཨོ་ཁེ། ད་འདི་ང་ཚོ་ཕོ་བྲང་། ད་ད་back. Okay. གྲངས་འདི་སྐོར་ར་རྣམ་ཤེས། ཨ་མདོ་སེ་ཅིག་གཏོང་དགོས་རེད་བ། རྩོམ་ཅིག་འཐེན་ཡོང་དགོས་རེད་བ། དེ་ནས་བ། ཨ་མ། ཡ་རེད། ད་སྙེ་མ་དེ་གན་དེ་ཟ་བོ་ཞུ་བར་ད། དེ་ནས་གན་པར་གཏོར་བ། ཡ་དེ་ད་དེ་བ་དུ་རེད། ཀེམ་ལྔ་པ། ད་ད་དེ་ནས་བ། ལ། ཡ་ད་ད་རེས་ཉིན་ཐོ་ཆུང་ཆུང་ཞིག་བཟོས་ཤོག་ད་དོང་པོ་མེད། ཨོ་ཁེ། Next vlog མཇལ་ཡོང་། འཇག་པོ་བྱེད་ཚང་མ། བཀའ་དྲིན་ཆེ་ཡོད་ད་ཚང་མ་ལ། ལགས་སོ། འདྲ་ཞིག་ལ་ཡོད་ད་ཚང་མ། Next vlog. Okay. अभी जितना फ्रेंड जो है ना, अभी मेरा ब्लॉग देखने वाला जितना, आज ब्लॉग छोटा सा बनाया। अभी यहाँ तक किया हम लोग, गुरु जी का मंदिर तक। Okay, next blog में मिलते हैं, ठीक है? ओके, འདྲ་ཞིག་ལ་ཡོད་ད་ཚང་མ། जय हिंद, जय भारत, जय टिबेटन, जय जगत, जय कर्नाटका। ओके, मिलते हैं कल परसों। ओके। ད་ད་རེས་ཝག་དེ་ནི་མ་ལས་དུས་བྱམས་པ་གླིང་དེ་ལ་ཨན་ཐུག་སོང་བ་དེ། कौन है भाई? ད་ལོ་ལེ་འོར་བ་གི། ཨོ་ཁེ། དེ་རེད་བ། ད་འོ་ན། ང་ཚོ་ཀེམ་ནས་ཕོ་བྲང་བར་དུ་ཀི་ལོ་མི་ཊར་ག་ཚོད་སོང་ན། ངས་ཅ་ལག་མང་པོ་འདུག་ཡང་འདི་ཡག་པོ་འདུག་ཨེག་སར་སའིཛ་ཡག་པོ་འདུག་ད་དེ་རེད། དེ་རེད། ད་སྦེལ་ཀོབ་རེད། ད་འོ་ན། ཧེ་ཤོ། ཞེ་ཅང་འོ་ན་འདི་ལ་ཁིང་མ་རེད། ད་སྦེལ་ཀོབ་ལ་ཡོད་མ་རེད་པས། འོ་དེ་ནས་འགྲོ་དེ་བོ། ཨོ་རོ་འོ་ན་རེད། ད་ཝག་འགྲོ་ནས་རེད། གོ་འགྲོ་ནས་རེད། ཁོ་ཐུག་ཤིང་རོ། ཚ་ཁ་ཁ་དེང་སང་མཐོང་ཡ་མི་འདུག་བས། ཡོད་རེད་པས། ཨ་ཡོད་རེད་པས་ཚ་ཁ་ཁ། ཡོད་རེད། ཡོད་རེད་པ། ངས་ཚ་ཁ་ཁ་ལ་ཁ་སང་ངས་གི་དེ་ལ་རེད། དང་པོ་ང་ཚོ་ཡུ་ཊུབ་གི་ཅིག་སྐྱོར་སྟངས་ཅིག་ཡོད་རེད་པ། ངས་གི་དང་པོ་ཁོ་རང་ནས་ངས་གི་དེ་ལ་ཤོད་རེད། ཨ་ནི་ཁོ་དེ་ཉན་གི་མི་འདུག་ཨ། ཨོ་མ་རེད་པས། ཨ་ཅེ་ལགས་ས་གཞི་ནས་ཧ་གོ་འདུག་ཨ། ཨོ་འདི་འདྲ་རེད། འདི་ལ་གོ་ར་ཚ་ཁ་ཁ། ལབ་ད་ལབ་ད། ད་ཡོད་མ་རེད་པས། ད་ལབ་ཡོད་མ་རེད། ཨོ་ཁེ། एक बार बोल दिया, बोल दिया। बोल दिया, बोल दिया बस। कमेंट में कर दिया बस। ཡ་དེར་ད་ད་རེས་ངས་གི་ཉིན་ཐོ་དེ་ནི་ད་ར་བཞག་ཡིན། ད་རེས་ཆུ་ཚོད་བཞི་ཕྱེད་ཀ་འགྲོ་ཡོད་པ་ད་ད་རེས། སི་ཡབ་ཁུ་སོ། ཨན་ཏན་མེ་སེ་ཞུ། बोलो भाई। ཨ་ནི་དམག་མི་མཉམ་དུ་གཅིག་ཐུག་རོགས་སྐྱིད་པོ་རེད་འདུག་བ། ང་ལ་ད་སྐད་ཆ་འདྲ་བཤད་ཐུག་རོགས་མཚམས་མཚམས་ནས་སྐྱིད་པོ་འདུག་ཁོ་ཡོད་དེ་རོགས་ཡུ་ཊུབ་པར་འདུག་བ། ཡོད་རོགས་ཁོ་ར་ཀྱང་འགྲོ་རིག་འདུག་བ། ཐུག་མི་འདུག་ཁོ། སྤྱི་བཏང་ནས་དེ་འདྲ་རེད། ད་ལྟ་ནི་ཉིན་གཅིག་ལ་ཝག་ལ་ཡིས་འདུག་བ། ག་ཚོད་འགྲོ་སོང་ན། གཟུགས་པོ་འདི་སུ་ག་བྱེད་ན། སོ་སོ་ག་བྱེད་རོགས། གོར་མེན་ག་ཨ་ནི། ཀྱང་ཀུན་ཅན་སུ། ནས་ད་ཝག་ལ་ག་ཚོད་འགྲོ་སོང་ན་དེ་ག་སྐད། གཟུགས་པོ་ཐང་པོ་ན་ཚ་ཆེ་ཡོད་མ་རེད། ནས་ད་ཊི་བེཊ་རའི་ཌར་ད་ད་ཝང་ཅུན་སུང་འདི་ཀུར་ཏ་ཀ་རྒྱུ་རྒྱོ་བ་འགྲོ། ནས་ད་འོ་ནས་ཐང་པོ་དེ་ལ་འདིར་བ་ད་ཝང་ཅུན་སུང་ནས་ད། ཁོ་ཅུ་པོ་ཀ་བོ་ཟེར་ཟེར་ནས་གཟུགས་པོ་དེ། ད་ད་ལྟ་བར་དུ་སྨན་ཁང་མཐོང་མ་སོང་ལ་ཡོད་པ། ཨོ་ཊི་བེཊ་རའི་ཌར། ཨོ་ཁེ། ཨ་ནི་ཆག་པོ་ཕྱིན་ད་རྩེད་མོ་ཡིན་ད། ལགས་སོ། ཨ་ནི་ནེག་སི་ཊི་བི་ལོག་ཨོ་ཁེ། ཡ། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། Like, share, comment. རེད་རོ། འོ་ནས་ད་འོ་ཚོ་ཉི་མ་ཨ་ཏི་ཚིག་གོ་རོ། ཨ་ཏི་82་ཚ་གོ། 129། 129འདི་སྐད་གྲགས་ཡོད་ད་ཉི་མ། बहुत ज्यादा प्यार दे दिया इसको। वही तो है। रगड़ा बहुत दिया क्या है यार? ཨ་ཏི་ཧོལ་ད། ཀེ་དུ་རུས། ཀེ་པེ་མ། པེ་མ་དུ་རུས། ཨོ་ཁེ། འཇོག་ད་ལང་གི་ལེ་གི་མར་བས་ས་མ་ཁྱི་མོ་ཆ་ཞུ་བ། ཨོ་དེ་རེད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ད་ཚང་མ་ལ། ནེག་སི་ཊི་བི་ལོག་མཇལ་ཡོང་། བཀྲ་ཤིས་བདེ་ལེགས་མང་མང་པོ་ཡོད། བོད་རྒྱལ་ལོ། རྒྱལ་བོ། ཨོ་ཡེ།